ཧ་ལམ་བདུན་ཕྲག་གསུམ་ཙམ་གྱི་སྔོན་ལ་རྒྱ་རིགས་བུད་མེད་རྩེད་འགྲན་པ་གྲགས་ཅན་པང་ཞོ་ཡིས་སྤྱི་ཚོགས་དྲ་རྒྱ་ཝེ་པོ་བརྒྱུད། རྒྱ་ནག་གི་སྲིད་བློན་གཞོན་པ་ཟུར་པ་ཀྲང་གའོ་ལི་ཡིས་ཁོང་ལ་དེ་སྔོན་ཚུལ་མིན་ཆགས་སྤྱོད་བྱས་སོང་ཟེར་ནས་སྐྱོན་འཛུགས་བྱས་པའི་རྗེས་ལ། ཁོང་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། སྐྱོན་འཛུགས་བྱས་པ་དེ་ནི་རྒྱ་ནག་ནང་ཆབ་སྲིད་ཀྱི་ཚོར་སྣང་སྐྱེན་པའི་གནད་དོན་ཞིག་ཆགས་ཀྱི་ཡོད་སྲིད་པ་རེད། ཕེང་ཞོ་གང་དུ་ཡོད་རེད་ཟེར་བའི་དྲི་བ་བཏང་མཁན་རྒྱལ་སྤྱིའི་ཚོགས་པ་དང་། སྒེར་དང་གཞུང་མང་པོ་བྱུང་ཡོད་པར་བརྟེན། ཁོང་གི་འདས་དོན་ནི་རྒྱལ་སྤྱིའི་གནས་ཚུལ་གཙོ་ཆེ་ཞིག་ཆགས་ཡོད་པ་རེད། གཟའ་པ་སངས་ནས་བཟུང་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་ལ་པང་ཞོ་པེ་ཅིང་ལ་འཛུམ་མདངས་བསྟན་ནས་བསྡད་པ་རྣམ་པ་མཚོན་པའི་བརྙན་དང་པར་མང་པོ་ཐོན་ཡོད་པ་དེ་ཚོ་ནི། རྒྱ་ནག་གཞུང་གིས་སྟངས་འཛིན་བྱས་པའི་གསར་ཁང་དང་རྒྱལ་ཁབ་ཀྱི་རྩེད་མོ་ཚོགས་པའི་ཁོངས་གཏོགས་ཀྱི་མི་ཚོས་བཞག་ཡོད་འདུག། དེའི་རྗེས་ལ་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་གི་འགན་འཛིན་ཐོ་མཱས་བྷག་གིས་ཕང་ཞོའེ་དང་བརྙན་པར་བརྒྱུད་ནས་སྐད་ཆ་བཤད་ཡོད་པ་དང་། ཚོགས་ཆུང་གིས་གསལ་བསྒྲགས་སྤེལ་བའི་ནང་ཕང་གིས་རང་ཉིད་བདེ་པོ་དང་ཐང་པོ་ཡིན་པ་དང་པེ་ཅིང་གི་ནང་ལ་བསྡད་ཡོད། ཁོང་སྒེར་གྱི་དུས་ཚོད་ལ་གཞན་གྱིས་བསམ་ཤེས་བྱེད་རྒྱུའི་རེ་བ་བཏོན་སོང་ཅེས་བཤད་ཡོད་པ་རེད། འཛམ་གླིང་བུད་མེད་ཊེ་ནིས་ཚོགས་པའི་མགྲིན་ཚབ་པས་ཉེ་ཆར་གྱི་བརྙན་པར་ནང་ཕང་ཞོའེ་མཐོང་བ་ཡག་པོ་བྱུང་། འོན་ཀྱང་དེ་ཡིས་ཁོང་གི་འདས་དོན་དང་བཀག་སྡོམ་དང་བཙན་དབང་མེད་པའི་སྒོ་ནས་གཞན་ལ་འབྲེལ་བ་བྱེད་རྒྱུའི་ནུས་པ་ཡོད་མེད་སྐོར་ང་ཚོའི་ཚོགས་པར་བློ་འཚབ་ཡོད་པ་དེ་སེལ་ཐུབ་མ་སོང་ཅེས་བཤད་འདུག། སྤྱིར་ཊེ་ནིས་རྩེད་མོ་ནི་རྒྱ་ནག་ནང་དར་ཁྱབ་ཆེ་རུ་འགྲོ་བཞིན་ཡོད་པ་དང་། ཚོང་གི་ཁེ་བཟང་ལ་མ་ལྟོས་པར་པང་གི་གནས་སྟངས་དང་འབྲེལ་འཛམ་གླིང་བུད་མེད་ཊེ་ནིས་ཚོགས་པ་རྒྱ་ནག་ནང་ཚོང་ཕྱིར་འཐེན་བྱེད་རྒྱུའི་སྐོར་བསམ་གཞིག་བྱེད་ཀྱི་ཡོད་པ་རེད། ཡུན་རིང་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྐོར་ཞིབ་འཇུག་བྱེད་མཁན་ཚོགས་པ་རྣམས་ཀྱང་པར་དང་བརྙན་པར་ནང་པང་ཞོའེ་མཐོང་བ་ཙམ་གྱིས་ཡིད་ཆེས་རྙེད་ཐུབ་ཀྱི་མེད་པ་རེད། The call between the IOC and Peng Shuai is hardly convincing. རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་སྐོར་ཉམས་ཞིབ་པ་ཞིག་གིས་རོའི་ཊར་གསར་ཁང་ལ། བརྙན་པར་གྱི་ཁ་པར་བརྒྱུད་སྐད་ཆ་བཤད་པ་དེས་པང་གི་འདས་དོན་དང་འབྲེལ་བའི་ང་ཚོའི་བློ་འཚབ་འཇམ་མ་སོང་ཟེར་བ་དང་། རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་གིས་ཉེན་ཁ་ཆེ་བའི་ལས་དོན་བྱེད་རྒྱུ་འགོ་བཙུགས་བཞིན་འདུག། དེ་སྔོན་ཡང་གནས་སྟངས་དེ་འདྲའི་འོག་གང་ནས་གང་ཤེས་ཟེར་བ་དེ་བཤད་རྒྱུ་མ་གཏོགས་རང་དབང་དང་གདམ་ག་མེད་པ་ཆགས་མཁན་མཐོང་མྱོང་ཡོད་ཅེས་བརྗོད་འདུག། Cases where people had no option but to say what they had been told. འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ང་ཚོས་པང་གི་སྐོར་ལ་གསར་འགྱུར་གང་མཐོང་བ་དེ་རྒྱ་ནག་གཞུང་གིས་བཀོད་སྒྲིག་དང་སྟངས་འཛིན་བྱས་པའི་བཤད་སྟངས་ཤ་སྟག་ཆགས་ཀྱི་ཡོད་རེད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་པང་གི་དཔོན་པོ་ཟུར་པ་ཀྲང་གའོ་ལི་ལ་སྐྱོན་འཛུགས་བྱས་པ་དེ་ངོས་ལེན་དང་ཆ་འཇོག་བྱས་མེད་པ་དང་། ད་ལྟའི་ཆར་གནད་དོན་དེའི་སྐོར་ཞིབ་འཇུག་བྱེད་བཞིན་ཡོད་པ་རྟགས་ཐོན་མེད་པ་རེད། གཟའ་ཟླ་བའི་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པར་གསར་འགོད་པ་ཚོས་ཧྥ་རན་སི་དང་དབྱིན་ཡུལ། ཨ་རིའི་གཞུང་གིས་པང་གི་གནས་སྟངས་ལ་བློ་འཚབ་བསྟན་པའི་སྐོར་དྲི་བ་བཏང་པའི་སྐབས་ལ། གསར་འགོད་མགྲིན་ཚབ་པས་པང་གིས་སྐྱོན་འཛུགས་བྱས་པ་ནི་འགན་འབྲེལ་གྱི་གནད་དོན་མ་ཡིན་པར་བརྟེན། དེ་ལས་ལྷག་པ་འགྲེལ་བརྗོད་བྱས་མེད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་ནང་གཞུང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་གཏོང་གི་ཡོད་པར་བརྟེན། 2022ལོར་པེ་ཅིང་དུ་ཨོ་ལིམ་པིག་འཚོགས་པའི་སྐབས་འགན་འབྲེལ་གྱི་རྣམ་འགྱུར་མཚོན་ཆེད། གཞུང་གི་སྐུ་ཚབ་མཛད་སྒོར་མི་གཏོང་རྒྱུའི་སྐོར་དགོངས་བཞེས་གནང་བཞིན་ཡོད་པ་མ་ཟད། བདུན་ཕྲག་སྔོན་མར་པང་གི་གནས་སྟངས་ལ་བློ་འཚབ་བསྟན་ཡོད་པ་རེད། རྒྱལ་སྤྱིའི་གསར་ལམ་ལ་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།